རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཆེ་ཤོས་མོན་གྷོ་འདོད་རྒུ་གླིང་ལེགས་བཅོས་ལས་འཆར་དེ་འགོ་བཙུགས་ནས་ལོ་5་ཙམ་འཁོར་བའི་གི་ད་ལྟའི་སྐབས་སུ་ལས་དོན་ཇི་ལྟར་འགྲོ་མུས་ཡིན་པའི་གི་སྐོར་ལ་འདོད་རྒུ་གླིང་ལེགས་བཅོས་ལས་འཆར་གྱི་སློབ་སྟོན་པ་ཚེ་དབང་རྣམ་རྒྱལ་ལགས་དང་གླེང་མོལ་ཞུ་གི་ཡིན། ཚེ་དབང་རྣམ་རྒྱལ་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་དམ་ཆོས་ལགས། ལགས་སོ། གོ་སྐབས་གནང་བ། སྔོན་ལ་ང་ཚོའི་གནད་དོན་ཐོག་ལ་མ་འགྲོ་སྔོན་ནས་ཚེ་དབང་རྣམ་རྒྱལ་ལགས་ནི་ད་ཕྱི་ལོ་1990་ལོ་ཡི་ལོ་སྟོད་དུ་ཨ་རིའི་ནང་ལ་བོད་མི་སྐྱབས་བཅོལ་བ་1000་ཁོངས་སུ་སླེབས་པ་ཞིག་དང་། བོད་པ་ཞིག་ཨ་རིའི་དམག་མིའི་ནང་ལ་ཞུགས་མཁན་ཐེངས་མ་དང་པོ་དེ་རེད་འདུག་མ་ཟད་བོད་རང་བཙན་སློབ་ཕྲུག་ཚོགས་པ་ཐོག་མ་གསར་འཛུགས་མཁན་ནང་ནས་གཅིག་ཡིན་པ་རེད་ལ། ཡང་ཁོང་གིས་མཐོ་སློབ་ནང་ལ་MBA་ཞེས་ཚོང་ལས་འཛིན་སྐྱོང་གི་སློབ་དཔོན་གྱི་སློབ་མཐར་ཕྱིན་ཡོད་པ་དང་། ད་སྐབས་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་དུ་འཛམ་གླིང་གི་དངུལ་ཁང་ཆེ་ཤོས་ཤིག་ནང་ལ་གི་ཨ་ནི་རྨང་གཞིའི་འཛུགས་སྐྲུན་གྱི་མ་རྩ་འཛུགས་པའི་གི་ལས་དོན་དང་འབྲེལ་ཕྱག་ལས་གནང་གི་ཡོད་པ་རེད་ལ། ཡང་ནིའུ་ཡོག་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཞིག་ཀྱང་ཡིན་པ་རེད། ཕྱི་ལོ་2012་ལོ་ལ་ཁོང་གིས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་བསྐྱར་སྐྲུན་ཟེར་བ་ཡི་ད་ལེགས་ཟེར་ན་རེད། ཡང་ལེགས་བཅོས་ལས་འཆར་ཟེར་བ་ཡི་གི་ཐོག་མར་བསམ་བློ་དང་འཆར་གཞི་གསར་གཏོད་གནང་ནས་ད་ལྟའི་གི་ལས་འཆར་དེ་སློབ་སྟོན་གནང་མུས་ཡིན་པ་རེད། ད་གོང་ལ་ངོ་སྤྲོད་བྱས་པ་ནང་བཞིན་གྱི་རེད། མོན་གྷོ་འདོད་རྒུ་གླིང་ད་ཁོ་རང་ཚོ་གི་ཟེར་སྟངས་བཤད་པ་ཡིན་ན་ལེགས་བཅོས་ལས་འཆར་ཟེར་གི་འདུག་བ། དེ་གི་ཐོག་མ་བསམ་ཚུལ་དེ་ཁྱེད་རང་གི་རྩ་ནས་སླེབས་བསྡད་པ་དེ་འདྲ་འདྲ་པོ་ཅིག་རེད་འདུག་ཨ་ནི་ད་ལྟའི་སྐབས་སུ་ཁྱེད་ཀྱིས་དེ་ཐོག་ལ་དུས་ཚོད་རེད། ཨ་ནི་ཅང་ཅིག་ནུས་པ་མང་པོ་ཅིག་བཏོན་གནང་གི་ཡོད་རེད། དེ་དེ་འདྲའི་བྱེད་ཡ་གི་ཁྱེད་ཀྱི་གནད་འགག་ག་རེ་འདྲ་པོ་ཅིག་གཟིགས་ཡིན་ན། ཐུགས་རྗེ་ཆེ། རྡོ་རྗེ་དམ་ལགས། དེ་གོ་སྐབས་གནང་བ་བཀའ་དྲིན་ཆེ། དེ་ལྟར་སྤྱི་ཟླ་12་2012་རྒྱལ་བ་རིན་པོ་ཆེ་ལམ་རིམ་དང་པོ་གནང་སྐབས་སུ་ང་ཕ་གིའི་གཞིས་ཆགས་ལ་འགྲོ་ཡ་གོ་སྐབས་བྱུང་སོང་། འདིའི་སྐབས་སུ་ཨ་ནི་ཅིག་དམིགས་བསལ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་སོང་། རྒྱལ་བ་རིན་པོ་ཆེ་གིས་འདིའི་སྐབས་སུ་ཅིག་ནཱ་ལེནྡྲ་དངོས་གནས་ང་ཚོའི་བོད་པའི་གི་ཅིག་ནང་ཆོས་ནང་བཅས་ཀྱི་ཆོས་བརྒྱུད་འདི་ང་ཚོའི་བོད་པས་ཉར་གི་ཡོད་པ་དང་། འདིའི་སྐབས་སུ་དགེ་བཤེས་རྣམ་པ་ཚོ་བཅས་ཅིག་ཧ་ཅང་ས་ཆ་འདི་རྩ་ཆེན་པོ་ཡོད་པ་གི་ཚོར་བ་ཅིག་སྐྱེས་སོང་། ཨ་ནི་སྔོན་མ་ང་ཆུང་ཆུང་སྐབས་སུ་ཡང་ང་གཞིས་ཆགས་ནང་ལ་རྒྱུན་རིང་པོ་བསྡད་མྱོང་ཡོད། པཱ་ལགས་གཞིས་འགོ་གནང་། ལོ་7་ཕ་གིར་ཕྱག་ལས་གནང་། ཨ་ནི་སློབ་གྲྭའི་ནང་ལ་ཕྱག་ལས་གནང་། ཨ་ནི་དེའི་སྐབས་སུ་གི་ཅིག་གསུང་ཆོས་ཀྱི་བར་དུ་དེ་ལ་ཨ་ནི་གཞིས་ཆགས་མི་མང་གི་རྒན་པ་ཚོ་ཅིག་གནད་ཡོད་ཡོད་མཁན་ཚོ་མང་པོ་ཅིག་མཉམ་དུ་མཇལ། ཨ་ནི་ཁོང་ཚོས་ཀྱི་གཞིས་ཆགས་ནང་གི་དཀའ་ངལ་དེ་ཚོ་མང་པོ་ཅིག་གསུང་གི་འདུག་ཆུ་གི་དཀའ་ངལ། འཕྲོད་བསྟེན་གྱི་དཀའ་ངལ། ཨ་ནི་ཅིག་དགོན་པ་དེ་ཚོ་ཅིག་ཧོབ་ག་ལ་དེ་ན་རྫིག་པོ་ཡོད་པ་ཅིག་གཞི་རྩ་ཡང་ཅིག་བརྟན་པོ་ཅིག་དཔལ་འབྱོར་གྱི་ཐོག་ནས་ཅིག་བརྟན་པོ་མེད་པ། ཨ་ནི་ན་གཞོན་གཞོན་ནུ་མང་པོ་ཅིག་ད་ཕྱི་རྒྱལ་ནུབ་ཕྱོགས་ནང་འགྲོ་མཁན་དང་ཅིག་གཞིས་ཆགས་ནང་ལ་བསྡད་མཁན་ཞེ་དྲག་ཅིག་བསྡད་འདོད་ཡོད་པ་ཞེ་དྲག་དཀོན་པོ་དང་ནི་མང་པོ་གསུང་གི་འདུག་ངས་འདིའི་སྐབས་སུ་གོ་སྐབས་འདི་བཀའ་མོལ་ཞུ་ཡ་བྱུང་སོང་། གཞིས་ཆགས་ཀྱི་དཀའ་ངལ་དེ་ཚོ་ད་ཅིག་འཛམ་གླིང་ཕྱི་ལོགས་ནང་ལ་བཤད་པ་ལས་ཅིག་དངོས་གནས་ཅིག་ང་ཚོ་སྐྱོ་བོ་ཡོད་པ་དཀའ་ངལ་ཉེ་བོ་འགྲན་བསྡུར་འདྲ་བོ་བྱས་ན་རྒྱ་གར་ཡུལ་མི་དེ་ཚོ་མཉམ་དུ་འགྲན་བསྡུར་བྱེད་ཁག་པོ་རེད། ཨ་ནི་ཨ་ཧྥི་རི་ཀ་ལུང་པ་འདི་ལ་བརྟེན་ང་ཚོའི་གི་འདོད་རྒུ་གླིང་གཞིས་ཆགས་དེ་ཧ་ཅང་རྩ་ཆེན་པོ་གནད་འགག་ཡོད་པ་དེ་ཅིག་ཡོད་རེད། ད་དེ་གི་ང་ཚོ་གི་དམིགས་ཡུལ་ཡག་པོ་ཅིག་སེམས་དེ་དམིགས་ཡུལ་དེ་འགྲུབ་ཡ་ལ་ཨ་ནི་ང་ཚོ་དཀའ་ངལ་དེ་ཚོ་སེལ་ཐུབ་ཀྱི་རེད་ཞུ་ཡ་བྱུང་སོང་། ད་ང་ཚོ་གི་དམིགས་ཡུལ་དེ་ག་རེ་ཞུ་བ་ཡིན་ན་ང་ཚོ་གི་བགྲོ་གླེང་འདྲ་བོ་བྱས་ནས་གདན་ས་ཁག་ཆེ་གསུམ་ནས་ཆེ་གཉིས་དེ་དགའ་ལྡན་དང་འབྲས་སྤུངས་དེ་འདོད་རྒུ་གླིང་མོན་གྷོ་གཞིས་ཆགས་ཆགས་ཡོད་རེད། འདི་ནང་བཞིན་ས་སྐྱ་རྙིང་མ་བཀའ་བརྒྱུད་ཨ་ནི་དགོན་པ་བྱང་ཆུབ་ཆོས་གླིང་ཚང་མ་ཕ་གིར་ཡོད་རེད། ཨ་ནི་ཅིག་ས་བརྒྱད་དགུ་ལྷག་ལའང་དགོན་པ་ཨ་ནི་མི་འབོར་16,000་ལྷག་ནས་དགེ་འདུན་པ་8,000་རེད། ཨ་ནི་ས་ཆ་ཆེ་ཆུང་ཨེ་ཀར་4,000་ལྷག་ཡོད་རེད། ཨ་ནི་ས་ཆ་དེ་དབྱར་དགུན་མེད་པ། ཨ་ནི་རི་ལི་ནས་གྲོང་ཁྱེར་ཐག་ཉེ་ཤོས་དེ་ཧུབ་ལི་རེད། དེ་ནས་རི་ལི་ནང་ལ་ཕེབས་ཡ་ཡོད་རེད། གནམ་གྲུ་ནང་ལ་ཕེབས་ཡོད་ནས་ཅིག་དངོས་གནས་ཅིག་ས་ཆ་དེ་ནཱ་ལེནྡྲ་སྟེང་ནས་བོད་པའི་ཆོས་དང་རིག་གཞུང་ཉར་ས་འཛམ་གླིང་ནང་ན་ཡོད་ས་མེད་ས་དེ་མི་ཐོག་མང་པོ་ལ་གནས་ཡ་གི་ས་ཆ་དེ་བཟོ་ཡ་གི་དམིགས་ཡུལ་དེ་ང་ཚོ་ཟིན་ཐུབ་ཡ་གི་གདེང་ཚོད་འདྲ་བོ་ཅིག་ད་འདི་རྒྱུ་མཚན་འདི་ཚོ་རྐྱེན་གྱིས་ཟིན་ཡ་ཡོད་རེད་བསམ་གི་འདུག་འདིའི་དམིགས་ཡུལ་དེ་འགྲུབ་ཡ་ལ། ཨ་ནི་ཅིག་ས་ཆ་གནད་འགག་ཆེན་པོ་དེ་འཛམ་གླིང་ལ་བཤད། ད་འདི་གི་འགྲུབ་ཡ་ལ་ཨ་ནི་ང་ཚོ་གི་ཆུ་དང་འཕྲོད་བསྟེན་དང་དཔལ་འབྱོར་དཀའ་ངལ་སེལ་ཡ་གི་ཐབས་ཤེས་བྱས་པ་ཡིན་ན་ཨ་ནི་ང་ཚོ་གི་ཅིག་དོན་དག་འགྲུབ་ཡ་ལས་སླ། ཕྱི་ལོགས་ནས་མི་སེམས་ཤུགས་འཕར་ཡ། གཞུང་གི་ཡིན་ནས་སེམས་ཤུགས་འཕར་ཡ་རྒྱབ་སྐྱོར་བྱས་ཡག་ག་ཡོང་གི་རེད་ཟེར་ནས་ཨིན་འདྲ་བྱས་ནས་ང་ཚོ་འགོ་བཙུགས་ཡིན་ལགས། ལགས་སོ། ད་ད་ལྟ་ཁྱེད་ཀྱིས་ཕ་གི་ལ་དགོན་པ་ཁག་ཕལ་ཆེར་དགུ་ལྷག་ཙམ་ཅིག་ཡོད་རེད་གསུངས་ཡོད་དུས། ད་ལྟ་ངེད་ཀྱི་ཤེས་རྟོགས་ལ་ཕ་གི་གི་དགོན་པ་དེ་ཚོ་ནང་ལ་སློབ་གཉེར་བྱེད་མཁན་ཅིག་རྒྱ་གར་ནང་གི་གཅིག་པུ་མ་ཡིན་པ་ཕྱི་ལོགས་ནས་ཕལ་ཆེར་ཅིག་སློབ་འཇུག་བྱེད་མཁན་ཕལ་ཆེར་སྟོང་ཕྲག་བརྒལ་གྱི་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་འདུག་ད་དམིགས་ཡུལ་དེ་གཞུག་མ་དེ་ལས་མང་བ་ཅིག་ད་དུང་ཚུར་འགུག་ཐབས་ཀྱི་དེ་འདྲའི་གི་དམིགས་ཡུལ་ཅིག་ཆགས་བསྡད་ཡོད་ར། དེ་ནས་གང་བྱས། ལགས། དེ་ལྟར་ད་ཅིག་ང་ཚོ་གི་ཨིན་ཇི་ནང་ཚིག་དེ་ང་ཚོ་Reimagining འདོད་རྒུ་གླིང་ལབ་དེ་ཚིག་དེ་བེད་སྤྱོད་བཏང་ནས་བེད་སྤྱོད་བཏང་ཡ་དེ་རྒྱུ་མཚན་དེ་གནད་འགག་ཅིག་འདུག་ འདོད་རྒུ་གླིང་དེ་འདྲ་ཅིག་བསམ་ནང་ལ་གཞིས་ཆགས་ཅིག་བོད་པ་སྐྱབས་བཅོལ་ཉམ་ཆུང་དཀའ་ངལ་ཅིག་ག་ལབ་རེད་ཅིག་ཨིན་འདྲ་མེད་པ་བྱས། དངོས་གནས་ཅིག་སྤོབས་པ་ཐོག་ནས་དངོས་གནས་ཅིག་ཤེས་ཡོན་སྦྱང་ས་ཅིག་དངོས་གནས་ཅིག་གནད་འགག་ཅིག་ཨ་ནི་ཅིག་ཨ་ནི་ས་ཆ་འདི་དངོས་གནས་གནས་ཚུལ་པ་བ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ད་ལྟ་གསུངས་པ་ནང་བཞིན་བྱས་ནས་ནི་དགེ་འདུན་པ་གསར་པ་འཛུལ་མཁན་95%ལྷག་བོད་རིགས་མ་རེད། ཅིག་ད་ཅིག་སྔོན་མ་འགོ་སྟོད་སྡེ་བ་ལ་ད་ཧི་མ་ལ་རི་རྒྱུད་ད་དེ་འདྲ་སོག་པོ་གཅིག་པོ་ནས་ཕལ་ཆེར་ངའི་གོ་ཡ་ལ་300ལྷག་ཙམ་ཅིག་ཡོད་རེད་སྒོ་མང་གྲྭ་ཚང་ལ། དེ་བྱས་ནས་ཅིག་དེ་འདྲ་ཡིན་ནས་ཅིག་ཕྱི་ལོགས་ནས་ཅིག་བོད་པ་མིན་པ་ཅིག་མང་པོ་ཅིག་ཡོད་རེད། དོན་དེ་ཤུགས་ཆེ་རུ་འགྲོ་ཡ་གི་གོ་སྐབས་ཡོད་རེད་བསམ་གྱི་འདུག་རོ། ལགས་སོ། ད། ད་ཁྱེད་ཀྱིས་གསུངས་པ་བཞིན་རེད། ས་ཁུལ་འདི་གནད་འགག་ཆགས་ཡ་གི་ཅིག་རྨང་གཞི་དེ་ཡག་པོ་ཅིག་ཡོད་བསྡད་པ། མི་འབོར་གྱི་ཐོག་ནས་ཡིན་ནའི་རེད། ས་ཁྱོན་གྱི་ཐོག་ནས་ཡིན་ནའི་རེད། ས་ཁྱོན་ཨེ་ཀར་ཕལ་ཆེར་4000ལྷག་ཙམ་ཅིག་འདུག་བ། ཨ་ནི་ད་ལྟ་ཅིག་ཕ་གི་གི་ཡང་ཅིག་ད་འདི་གི་དགེ་འདུན་པ་ཡིན་ནའི་རེད། བཙུན་མ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་གི་མཁས་ཆེན་མང་པོ་ཅིག་ཕ་གི་ལ་བཞུགས་བསྡད་པ། དེ་འདྲ་སོང་དུས་ད་ད་ལྟ་ཅིག་ལས་དོན་དེ་འགྲུབ་ཡ་ལ་གལ་ཆེ་ཤོས་ཅིག་དངུལ་གྱི་ཐོག་ནས་འགྲོ་གྲོན་གཏང་དགོས་རེད། ཨ་ནི་མི་ཆ་གི་ཐོག་ནས་དགོས་ཀྱི་ཡོད་རེད། ད་འདི་སྐབས་སུ་ལས་འཆར་དེ་གི་ཅིག་སྟངས་འཛིན་བྱེད་སྟངས་དེ་ག་འདྲ་འདྲ་པོ་ཅིག་རེད། ཨ་ནི་ཁྱེད་རྣམ་པ་ཁྱེད་ད་བློ་འདོན་བྱེད་དགོས་ཡོད་རེད། གཞན་པ་ཁོང་ཚོ་ལས་ཀ་ཕྱག་ལས་གནང་ཐུབ་ནི་ག་འདྲ་ག་འདྲ་འདྲ་པོ་ཅིག་ཡོད་ན། ད་ང་ཚོ་གི་དང་པོ་དེ་གལ་ཆེ་ཤོས་དེ་ང་ཚོ་སྒྲོམ་གཞི་ཅིག་བཟོས་ཡོད་རེད། གནད་འགག་ཆེ་ཤོས་དེ་གཞིས་ཆགས་རང་གི་འདོད་པ་དང་ནུས་པ་ལ་དཔག་པའི་གི་འགྲོ་ཡ་དེ་ཧ་ཅང་གནད་འགག་ཆེ་པོ་རེད། ད་དེའི་ནང་ལ་ང་ཚོ་གི་སྒྲོམ་གཞི་འདི་ནང་ལ་Executive Committee་ནང་ནས་མི་30། སྤྱི་འཐུས་ཚོགས་ཆུང་ཅན། འདི་ནང་ལོགས་ལ་མཁན་རིན་པོ་ཆེ་དང་ས་གནས་ཀྱི་ཅིག་མི་བདུན་ལྷག་ཙམ་ཅིག་འདུག་བ། བྱས། ཨ་ནི་མཉམ་འབྲེལ་བྱས། ཨ་འདི་གི་འགན་འཛིན་འདི་དོན་གཅོད། ས་གནས་ཀྱི་དོན་གཅོད་བོད་གཞུང་གི་སྐུ་ཚབ་འགན་འཛིན་གནང་གི་ཡོད་རེད། དེའི་འོག་དེ་ལ་Managing Committee་ཟེར་ནས་མི་དགུ་ཅིག་ཡོད་རེད། ཕྱག་ལས་གནང་མཁན་ཅིག་དུས་རྒྱུན་དུ། ཨ་ནི་དེའི་གཏན་འཇགས་ཕྱག་ལས་གནང་མཁན་མི་གསུམ་ཡོད་རེད། ཅིག་གླ་ཆ་སྟེར་ཐོག་ནས། ཨ་ནི་གཅིག་འཕྲོད་བསྟེན་བྱས། གཞན་པ་གཉིས་དེ་འཆར་གཞི་རང་སྒྲུབ་མཁན། ད་སྒྲོམ་གཞི་འདྲ་བོ་དེ་མཐའ་མ་ཐག་གཅོད་མཁན་དེ་Executive Committee་ལབ་མཁན་ཁོང་ཚོ་གི་འགན་ཐག་གཅོད་ཡ་ཅིག་བཟོས་རེད་ལགས། ད་དེའི་ནང་ལ་ད་ང་ཚོ་གི་བཀའ་སློབ་བསླབ་བྱ་རྒྱག་མཁན་ད་དེ་ཚོ་ཕྱི་ལོགས་ནས་མི་ཅིག་དཔལ་འབྱོར་གྱི་ཐོག་ནས་རྒྱ་གར་གཞུང་དང་འབྲེལ་བ་ཡོད་རྒྱུ་ད་ཅིག་མཁས་པ་མང་པོ་ཅིག་ང་ཚོ་གི་ཡོད་རེད། ད་ང་ཚོ་གི་འཆར་གཞི་དེ་འགོ་བཙུགས་ནས་བཟུང་པ་ང་ཚོ་བོད་གཞུང་ལ་ནང་སྲིད་བཀའ་བློན་འདི་སྐབས་སུ་ད་ནང་སྲིད་དང་དམིགས་བསལ་འབྲེལ་བ་བྱས་ཙང་ནང་སྲིད་བཀའ་བློན་སྒྲོལ་མ་རྒྱ་རི་ལགས་བྱས། ཁོ་རང་གིས་ཐུགས་སྣང་གནང་བ་མ་ཟད་ཀྱི་ང་ཚོ་གི་འཆར་གཞི་དང་དམིགས་ཡུལ་དང་དེ་ཚོ་གི་ཞེ་དྲག་ཐུགས་སྣང་དང་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་སོང་། འདི་སྐབས་སུ་དྲུང་ཆེ་ད་ལྟ་བཀའ་བློན་བསོད་ནམས་མཁའ་ལོ་ཚང་རེད། ཁོ་གཉིས་ཆ་མཉམ་དུ་ད་ལྟ་མུ་མཐུད་ནས་འབྲེལ་བ་ཡག་པོ་ཡོད། ཁོང་གཉིས་ཆ་གི་ཐུགས་སྣང་ཁ་ཤས་ནས་བོད་གཞུང་གི་དམིགས་ཡུལ་དེ་རང་ཁ་རང་གསོ། གཞིས་ཆགས་གསར་གཏོད། གཞིས་ཆགས་རང་ཁ་རང་གསོ་དང་གཞིས་ཆགས་ཀྱི་མི་སོ་སོ་སོ་ཡར་ལངས་ཡག་གི་གནད་འགག་ཡོད་པ་དེ་ཐུགས་སྣང་ཞེ་དྲག་གནང་གི་ཡོད་རེད། རྒྱ་གར་གཞུང་ང་ཚོའི་དཔོན་རིགས་དེ་ཚོ་མཉམ་དུ་ང་ཚོ་མཇལ། ང་ཚོ་འཆར་གཞི་དེ་ཚོ་ཞུས་དུས་ཁོང་ཚོ་གིས་དོ་སྣང་ཡག་པོ་ཞེ་དྲག་གནང་སོང་། ཨ་ནི་རྒྱ་གར་གཞུང་གིས་ཁོང་ཚོ་གི་ས་ང་ཚོ་འཆར་གཞི་དེ་ཡག་པོ་ཞེ་དྲག་འདུག་རོགས་པ་ག་འདྲས་བྱེད་ཐུབ་ཀྱི་རེད་པས། འདིའི་སྐབས་སུ་ང་ཚོ་གི་ས་ཆ་དེ་དགའ་ལྡན་དང་འབྲས་སྤུངས་བར་དུ་ལ་ཀི་ལོ་མི་ཊར་6་གི་ལམ་ཁ་ཅིག་ཡོད་རེད། ད་དེའི་ལམ་ཁ་དེ་བཟོ་བཅོས་རྒྱག་ཡ་ལ་ཕྱག་རོགས་གནང་རོགས་གནང་ཟེར་ནས་ཌོ་ལར་འབུམ་ལྔ་ལྷག་གི་ཕྱག་དངུལ་རག་ལམ་ཁ་དེ་བཟོས་ཚར་ཡོད་རེད། བཟོ་བཅོས་བརྒྱབ་ཚར། ད་འཆར་གཞི་དེ་ང་ཚོས་མ་འོངས་པ་མ་འགྲོ་ནས་ལ་འཆར་གཞི་ས་ཆ་དེ་གི་གནས་སྟངས། ཁྲིམས་ཀྱི་གནས་སྟངས་ཅིག་མི་མང་གི་གནས་སྟངས་སྐོར་ཞིབ་འཇུག་བྱེད་མཁན་ཡང་ཕྱི་རྒྱལ་ཅིག་མཁས་པ་ཕྱི་རྒྱལ་ཅིག་ལོ་གཅིག་དང་བླངས་བྱས་ནས་ཡིག་ཆ་ཅིག་ཞིབ་ཕྲ་ཕྲ་པོ་ཅིག་བཟོས་ཡོད་རེད། ད་ང་ཚོ་འགྲོ་སོང་བཏང་ན་འབུམ་གཅིག་ནས་ཡང་ཅིག་ཨ་ནི་གཏན་འཇགས་ལས་ཀ་བྱེད་མཁན་ཚོ་ལ་ད་ཅིག་འགྲོ་སོང་བཏང་ཡང་གཞིས་ཆགས་རང་གི་ད་ཅིག་དངུལ་བསྡུ་རུབ་གནང་རེད། དཔེར་ན་པད་མ་ཚལ་སློབ་གྲྭ་ནས་ཅིག་གཞས་གཞས་སྣ་གྲ་སྒྲིག་བྱས། མཁན་ཟུར་རིན་པོ་ཆེ་ཤར་རྩེ་མཁན་པོ་སྔོན་མ་གནང་མཁན་ཁོ་རང་གིས་ཞལ་འདེབས་གནང་། ད་མཉམ་འབྲེལ་གྱི་དམིགས་བསལ་ཅིག་གཞིས་ཆགས་རང་གི་མོན་གྷོ་མཉམ་འབྲེལ་གྱི་ད་ཅིག་ཤུགས་རྒྱག་མཁན་ལྟེ་བ་ཅིག་ཆགས་ཀྱི་ཡོད་རེད། ཕྱི་ལོགས་ནས་ང་ཚོ་ཌོ་ལར་35000་ཅིག་གི་ཕ་གིར་ཅིག་འགྲོ་སོང་བཏང་ཡ་ད་ཕར་ཚུར་ཅིག་ང་ཚོས་བཏང་ཚར་ཡིན། ད་ཅིག་ད་ང་ཚོ་གི་ཅིག་དོན་དག་སྒྲུབ་ཡ་ལ་ད་ཅིག་གལ་ཆེ་ཤོས་ཅིག་དེ་གཞིས་ཆགས་ནང་གི་སྤྱིར་བཏང་གདན་ས་ཁག་དེ་ཚོ་ཅིག་ཆོས་ཕྱོགས་ཐོག་ནས་ཧང་སང་ཡང་གཏིང་ཟབ་པོ་ཡོད་རེད་ར། ཡིན་ནའི་གི་མི་མང་གདན་ས་ཁག་ཡིན་ནའི་ད་ཨ་ནི་དགོན་པ་ཡིན་ནའི་གི་དེང་དུས་ཀྱི་ཅིག་དཔལ་འབྱོར་འགྲོ་སྟངས་དང་མཉམ་ཞུགས་བྱེད་ཡ་གི་སྐྱོ་བོ་ཞེ་དྲག་ཡོད་རེད། དེ་བྱས་ནས་ནི་ད་ང་ཚོ་ལས་ཀ་བྱས་ནས་ཅིག་མཉམ་ཞུགས་དེ་ད་ལྟ་ཅིག་འགྲོ་ཡ་གི་འགོ་འདྲ་བོ་ཅིག་བཙུགས་ཐབས་ཤེས་ཅིག་གནང་དགོས་རེད། དེའི་ཅིག་མཉམ་ཞུགས་དང་ཅིག་དེང་དུས་ཀྱི་ནུས་པ་ཅིག་ད་ལྟ་གི་ཅིག་བསླབ་བྱ་རྒྱག་མཁན་དང་བཀའ་སློབ་གནང་མཁན་ཅིག་གི་ཅིག་དེའི་ཅིག་ཐུགས་སྣང་འདྲ་བོ་དང་དོན་དག་ཤུགས་ཆེ་གནང་བ་ཡིན་ན། འཆར་གཞི་དེ་ཚོ་ང་ཚོ་གི་ཡག་པོ་ཅིག་རྒྱ་གར་གཞུང་ལ་ཡིན་ནའི་འདྲ་བོད་གཞུང་ལ་ཡིན་ནའི་འདྲ་ཕུལ་ནས་རེད་པ། ང་ཚོ་གི་དཔལ་འབྱོར་དཀའ་ངལ་ད་འགྲིག་འགྲོ་གི་རེད་བསམ་གྱི་འདུག་ང་ཚོ་གི་ནང་ཁུལ་གྱི་མཉམ་ཞུགས་དང་ཅིག་ས་ཆ་དེ་ གནད་འགག་ཆེན་པོ་ག་ཚོད་ཡོད་མེད་ཅིག་ང་ཚོས་ཀྱི་འགྲེལ་བཤད་ཡག་པོ་ཅིག་བརྒྱབ་ཐུབ་པ་ཡིན་ན། ད་ལྟ་བར་དུ་ཡིན་ནའི་ད་ལོ་4་དང་ཕྱེད་ཀ་འགྲོ་གི་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ག་ལ་གང་འཚམ་ཅིག་རོགས་པ་ཅིག་རག་ཡོད་རེད། ད་ལོ་4་དང་ཕྱེད་ཀ་ཙམ་གྱི་བརྒྱུད་རིམ་དེ་ནང་ནས་ཕྱག་ལས་གནང་འདུག་དེ་ཤེས་ཡོང་དུས་ད་ལྟ་མ་ལྟ་ཡོང་དུས་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། འཆར་གཞི་དཔེ་མི་སྲིད་ཀྱི་གཏིང་ཟབ་པོ་བཏིང་བ་དང་། ཨ་ནི་ད་ལྟ་ཀྱི་སྙན་ཐོ་དེ་འདྲའི་ཕལ་ཆེར་ཤོག་གུ་100་ལྷག་ཙམ་ཡོད་བསྡད་པ་དང་། ཨ་ནི་འཆར་གཞི་ག་རེ་ག་རེ་ཡོད་མེད་ཀྱི་དཔེ་ཞིབ་ཅིང་ཕྲ་བ་དེ་འདྲ་ཅིག་གསལ་ཚར་འདུག་ཨ་ནི་དེ་ནང་བཞིན་ཅིག་རེད། ཁྱེད་ཀྱིས་གསུངས་པ་ཅིག་ཁ་ན་ཌ་གི་ད་ལྟ་ས་གནས་གཞུང་རང་གི་ལམ་ཁ་གསར་རྒྱག་གི་ཐོག་ལ་འབུམ་5་ཙམ་ཅིག་གསོལ་རས་གནང་ཚར་བྱས། དེ་འདྲ་བྱས་ཡོང་དུས་ལོ་4་དང་ཕྱེད་ཀ་ནང་ལོགས་ལ་ཅིག་ལས་འཆར་དེ་གི་ཡར་རྒྱས་ཀྱི་མྱུར་ཚད་དེ་ལ་ཁྱེད་འདོད་བློ་ཁེངས་པ་འདྲ་བོ་ཅིག་བྱུང་ཡོད་ན་དེ་ག་འདྲ་འདྲ་བོ་ཅིག་ལགས། སྤྱིར་བཏང་ག་ལ་གང་འཚམ་ཞིག་འདོད་པ་འདྲ་བོ་ཅིག་ཁེངས་འདུག་ལགས། ཡིན་ནའི་སོ་སོ་སེམས་ནང་ལ་ཅིག་གང་མགྱོགས་མགྱོགས་འདྲ་བོ་ཅིག་བྱེད་ཐུབ་ན་གི་ཚོར་བ་དེ། རྒྱུ་མཚན་དེ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་གནང་ཡོད་རེད་བ། ད་དགུང་ལོ་82་བྱས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དབུ་བཞུགས་པའི་སྐབས་སུ་ང་ཚོས་ཀྱི་ཅིག་དོན་དག་ཅིག་སྒྲུབ་ཐུབ་པ་ཡིན་ན། མ་བཞུགས་པའི་སྐབས་སུ་ང་ཚོ་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་གང་ཅིའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་ད་ལྟ་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་དཔག་ནས་མང་པོ་ཅིག་ང་ཚོ་ལ་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་བསམ་གྱི་འདུག་ང་རང་ཚོ་གི་ནུས་པ་གི་འདང་མ་འདང་གི་རག་ལས་དགོས་རེད་བསམ་གྱི་འདུག་དེ་བྱས་ནས་ཡང་ང་ཚོ་གི་འཆར་གཞི་དེ་ང་ཚོ་གི་ཕྱི་ལོགས་དེ་བསླབ་བྱ་རྒྱག་མཁན་བྱས། ནང་ལོགས་ཀྱི་ཕྱག་ལས་གནང་མཁན་དཀའ་ལས་ད་ཡག་པོ་ཞེ་དྲག་སྐྱོན་གྱི་འདུག་ཡིན་ནའི་དོན་དག་ཅིག་ནང་རུ་མཉམ་རོགས་མཉམ་ཞུགས་དེ་ཤུགས་ཆེ་བཏང་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་འདི་བྱས་ཨ་ནི་བོད་རྡ་རམ་ས་ལ་ཡིན་ནའི་བོད་གཞུང་ངོས་ནས་ས་གནས་ནང་ལོགས་ཕྱག་ལས་གནང་མཁན་དཔེར་བཞག་ན་ད་ཅིག་རྣམ་རྒྱལ་ཚེ་རིང་ལགས་གསུང་མཁན་འགན་འཛིན་བྱས། ཨ་ནི་ཤར་རྩེ་མཁན་རིན་པོ་ཆེ་ད་ན་ཕྱག་ལས་གནང་མཁན་མི་གནད་ཡོད་མང་པོ་ཡོད་རེད། ཁོང་ཚོས་ཕྱག་ལས་གནང་མཁན་དེ་དོན་དག་མུ་མཐུད་ནས་ཆེ་མཐོང་ཤུགས་ཆེ་རུ་ཕྱིན། ཨ་ནི་ཁོང་ཚོ་ལ་ཕྱག་རོགས་ག་རེ་གནང་དགོས་འདུག་བས། དོན་དག་ཅིག་གཞུང་རང་ནས་ཤུགས་ཆེ་སྐྱོར་བ་ཡིན་ན། ང་ཚོ་གི་དོན་དག་དེ་དོན་དག་ཤུགས་ཆེ་རུ་འགྲོ་ཡ་གི་ནུས་པ་ཡོད་རེད་བསམ་གྱི་འདུག་ལགས། ད་ལྟ་ཁྱེད་ད་ལྟ་ནིའུ་ཡོག་གི་འཛམ་གླིང་གི་ད་ལྟ་ཀྱི་དངུལ་ཁང་དེ་འདྲ་ཅིག་ནང་ལོགས་ལ་ཕྱག་ལས་གནང་། ད་ཆེད་ལས་ཀྱི་ཕྱག་ལས་དེ་འདྲ་ཅིག་རེད་དེ་ཤོད་རེད། གཙོ་བོ་ཀྱི་འཛུགས་སྐྲུན་དེ་འདྲའི་ཡར་རྒྱས་ཀྱི་ཐོག་ལ་ད་ལྟ་མ་རྩ་འཛུགས་ཡ་དང་འབྲེལ་བའི་ཐོག་ལ་ཆེད་རེད་དེ་འདུག་ད་ཁྱེད་ཀྱིས་སོ་སོ་གི་ལག་རྩལ་ཡོད་པ་ཅིག་ཕ་གི་ལ་ཕར་བསྣམས་བྱས་ནས་ཕ་གི་ལ་ལག་བསྟར་ག་འདྲ་ཡོང་གི་ཡོད་མེད་ཀྱི་ཐོག་ལ་ཅིག་དེ་འདྲ་བྱེད་ཀྱི་ཡོད་རེད། གཞན་ཅིག་ལས་འཆར་ཆེན་པོ་དེ་འདྲ་ཅིག་ལག་ལེན་ཡོང་ཡ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆེད་ལས་དེ་དཀོན་པའི་གི་དཀའ་ངལ་འཕྲད་ཀྱི་ཡོད་ན་མེད་ན། མི་ཆ་གི་ཐོག་ནས་བཤད་ན། རེད་བ། རེད། སྤྱིར་བཏང་ང་རང་གི་ལས་ཀ་དེ་ཅིག་སྤྱིར་བཏང་ཅིག་འཆར་གཞི་ཆེན་པོ་དཔེར་བཞག་ན་ད་ད་ལྟ་གཟའ་སྤེན་པ་ང་ཨ་མི་རི་ཀ་ལྷོ་ཕྱོགས་ལ་འགྲོ་ཡ་ཡིན། ཌོ་ལར་ས་ཡ་1200་གི་འཆར་གཞི་ཅིག་ལས་ཀ་ཅིག་བྱེད་ཀྱི་ཡོད། ད་ཅིག་ང་ཚོ་འཆར་གཞི་ཆེན་པོ་དེ་ཚོ་གི་ཐོག་ནས་ཅིག་རིགས་ལམ་འདྲ་བོ་ཅིག་ཡོད་རེད། དེ་ཅིག་འགྲོ་སྟངས་དང་ཆུའི་གཏིང་ཐག་དང་ཅིག་ཐབས་ཤེས་བྱེད་སྟངས་དང་གན་རྒྱ་བཞག་སྟངས་ཅིག་ཡོད་རེད་བ། ད་ཅིག་དེ་གི་ཉམས་མྱོང་དེ་ང་ཚོ་གི་བོད་པ་ཏོག་ཙམ་དཀོན་པོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་ཅིག་ཡིན་ནའི་ང་ཚོ་ད་ལྟའི་འཆར་གཞི་དེ་ལ་ཅིག་བསླབ་བྱ་རྒྱག་མཁན་ང་ཚོ་མང་པོ་ཅིག་ཡོད་རེད་ལགས། ད་ཅིག་ཡིན་ནའི་ད་ལྟ་གསུངས་ནང་བཞིན་ཏོག་ཙམ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་དེང་དུས་ཀྱི་དཔལ་འབྱོར་གྱི་འགྲོ་སྟངས་དང་འདིའི་སྐོར་དོན་དུ་ཅིག་ནུས་པ་ཅིག་སློབ་སྦྱོང་བྱེད་ཡ་དང་ཉམས་མྱོང་བསགས་ཡ་ཧ་ཅང་གནད་འགག་ཆེན་པོ་འདུག་གསུངས་འདུག་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་གསུང་གི་ཡོད་རེད། དུས་རྟག་ཏུ་ཅིག་ང་ཚོ་དུས་རབས་21་གི་ནང་པ་ཆགས་དགོས་རེད། ཅིག་ད་ང་ཚོའི་གི་ཅིག་བོད་པའི་གི་ཅིག་ཆོས་དང་རིག་གཞུང་འདི་མ་ཟད་ཅིག་དེང་དུས་ཀྱི་དཔལ་འབྱོར་འགྲོ་སྟངས་དང་དེ་ཚོ་མཉམ་དུ་གི་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། དེའི་ནང་ལ་ང་ཚོའི་གི་འཆར་གཞི་འབྲུག་གླིང་གཞིས་ཆགས་ཡར་རྒྱས་བཏང་ཡ་དེ་གི་འཆར་གཞི་དེ་ནང་ལ་ཅིག་སྤྱིར་བཏང་ང་ཚོའི་གི་དམིགས་ཡུལ་དེ་ག་དུས་ཡིན་ནའི་དུས་རྟག་ཏུ་ཅིག་ནཱ་ལེནྡྲ་སྟེང་ནས་བོད་པའི་ཆོས་དང་རིག་གཞུང་ཅིག་གནས་ཅིག་མི་ཐོག་མང་པོ་ལ་གནས་ཡག་གི་དམིགས་ཡུལ་དེ་བྱས། ད་འདིའི་དོན་དག་སྒྲུབ་ལ་དཔལ་འབྱོར་གྱི་ཐོག་ནས་ཐབས་ཤེས་ག་རེ་དང་འཕྲོད་བསྟེན་གྱི་ཐོག་ནས་ག་རེ་བྱེད་ཆོག་དེ་ཅིག་ག་འདྲ་བྱས་ནས་ཐབས་ཤེས་བྱེད་དགོས་དེ་འདིའི་ང་ཚོ་རིག་པ་ཅིག་དེང་དུས་ཀྱི་ཅིག་རིགས་ལམ་དང་ཅིག་འགྲོ་སྟངས་འདི་འཆར་གཞི་དང་གཏིང་ཐག་ཅིག་ར་ཅིག་ཐབས་ཤེས་བྱེད་སྟངས་འདི་ང་ཚོ་བེད་སྤྱོད་གཏང་གི་ཡོད་ར། ཡིན་ནའི་དམིགས་ཡུལ་འདི་ཁོ་རང་འཇགས་དེ་ཤག་ཡིན་འདྲ་ཞིག་ནས་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད་ལགས། ད་ལྟ་ཁྱེད་རྣམ་པ་གིས་ད་ལྟ་ཡིག་ཆ་དེ་ཚོ་ལ་མ་ཅིག་ལྟ་ཡོང་དུས། མོན་གྷོ་འདོད་རྒུ་གླིང་ད་ལྟ་ཅིག་ལེགས་བཅོས་ཀྱི་ལས་འཆར་དེ་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་རེད། ཁ་ན་ཌ་ག་མངའ་སྡེ་གི་གཞུང་ཚང་མ་གི་ད་ལྟ་ཅིག་རྒྱབ་སྐྱོར་མོས་མཐུན་དང་བཀའ་འཁྲོལ་ཡོད་པའི་གི་དེ་འདྲའི་གི་གནད་འགག་ཆེན་པོ་གི་ད་ལས་འཆར་དེ་འདྲ་ཅིག་རེད་འདུག་ཡོད་རེད། ད་མང་པོ་ཅིག་གི་ལས་འཆར་དེ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་དེ་འདྲ་ཅིག་འདུག་ཨ་ནི་འདི་འགྲུབ་ཡ་ལ་ཅིག་ག་འདྲ་ཡོང་གི་རེད་ཟེར་གི་ཅིག་དྲི་བ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ཁྱེད་ཀྱིས་དེ་ཐོག་ལ་ཅིག་ཐེ་ཚོམ་བྱུང་ནས་མེད་བསྡད་པའི་ག་དེ་འདྲ་འདྲ་པོ་ཅིག་ཡིན་ན་ཅིག་ད་འདིའི་སྐབས་སུ་རེད། གདོང་ལེན་བྱེད་དགོས་ཡ་ཡིན་ན་རེད། དཀའ་ངལ་ཆེ་ཤོས་འདྲ་པོ་ག་རེ་འཕྲད་ཀྱི་ཡོད་ན། རེད། ཐུགས་རྗེ་ཆེ། འདི་ང་ཚོ་གི་ཅིག་གསན་མཁན་རྣམ་པ་ཚོས་མཁྱེན་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད་ཟེར་ན། སྤྱིར་བཏང་ང་ཚོ་གི་ཅིག་དཀའ་ངལ་ཆེན་པོ་ཞིག་རེད། ང་ཚོ་གི་མི་གི་ནུས་པ་འདང་མ་འདང་། ཨ་ནི་ང་ཚོ་གི་བོད་པ་སྐྱབས་བཅོལ་ཁྲིམས་ཀྱི་ཐོག་ནས་ཡིན་ནའི་ད་དཔལ་འབྱོར་གྱི་ཐོག་ནས་ད་སྐད་ཆ་ཅིག་ཡོད་རེད། ཡིན་ནའི་ང་ཚོ་གི་ ནཱ་ལེནྡྲ་གི་ང་ཚོ་གི་གདན་ས་ཁག་དེ་ཚོ་གི་ལོ་རྒྱུས་ཅིག་ལྡན་པ་ཡིན་ན། ད་ཅིག་ནཱ་ལེནྡྲ་དེ་དུས་རབས་400་ནས་གང་ལྟར་1100་བར་དུ་རྒྱ་གར་ནང་ལོགས་བསྡད། དེ་ནས་འདིའི་བར་དུ་ད་ཅིག་ཤཱནྟ་རཀྵི་ཏ། ཀ་མ་ལ་ཤཱི་ལ། ཨ་ཏི་ཤ་ལ་བོད་ནང་བསམ་ཡས་འགོ་བཙུགས། ཨ་ནི་ཅིག་ད་ཅིག་ང་ཚོ་གི་ཅིག་ཨ་ཏི་ཤ་བོད་ལ་ཕེབས་སྟངས་འདི་སྐོར་ང་ཚོ་གི་ལོ་རྒྱུས་འདྲ་བོ་ཅིག་ཉན་པ་ཡིན་ན། ད་ཧ་ཅང་ཅིག་དངོས་གནས་ཅིག་དཀའ་ངལ་མང་པོ་འདྲ་བོ་བྱུང་ནས་ང་ཚོ་བོད་ནང་ལོགས་ལ་ཅིག་ནང་ཆོས་ཅིག་བོད་ནཱ་ལེནྡྲ་གི་ཆོས་བརྒྱུད་འདི་ཅིག་དར་རེད། དཀའ་ངལ་མང་པོ་བྱུང་ནས། ད་བོད་59གི་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་ད་དགེ་འདུན་པ་ཚོ་བོད་རྒྱ་གར་ལ་ཕེབས་མེད་པ་ཡིན་ན། ང་ཚོ་ནཱ་ལེནྡྲ་གི་ཆོས་བརྒྱུད་འདི་ག་ལ་གང་འཚམ་བརླག་པ་འདྲ་བོ་ཅིག་བྱུང་རེད། ད་དཀའ་ལས་མང་པོ་ཅིག་བརྒྱབ་ནས་སྦག་ས་ལ་བཙུགས། ད་ཅིག་གཞིས་ཆགས་འབྲུག་གླིང་གཞིས་ཆགས་བཙུགས། དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ནས་ད་གཞིས་ཆགས་ཅིག་ནང་ལ་ད་ལྟ་འབྲུག་གླིང་གཞིས་ཆགས་ད་གཞིས་ཆགས་གཞན་པ་ནང་ལ་སླེབས་ཡོད་རེད། ཨ་ནི་ད་ལྟ་གདན་ས་ཁག་གཉིས་ད་ལྟ་དགའ་ལྡན་དང་འབྲས་སྤུངས་ང་ཚོ་འབྲུག་གླིང་ཡོད་ཙང་། དེ་ཚོ་གི་ཅིག་ཆགས་སྟངས་ལྟ་བ་ཡིན་ན་ཌོ་ལར་ས་ཡ་ག་ཚོད་ཡོད་པ་ཡིན་ན་ང་ཚོ་ཉོ་མ་ཐུབ་པ་རེད། དཀའ་ལས་གཞན་པ་དེ་ཚོ་དཀའ་ལས་བརྩིས་པ་ཡིན་ན་ད་ང་ཚོ་གི་ནོར་བུ་དེ་ཧ་ཅང་ནོར་བུ་རྩ་ཆེན་པོ་ཅིག་འབྲུག་གླིང་གཞིས་ཆགས་ལ་ཡོད་རེད། ད་ག་ནང་བཞིན་སྦེལ་ཀོབ་ལ་སེ་ར་ཡོད་རེད་རོ། ད་དེ་ལོ་རྒྱུས་དེ་ཅིག་དངོས་གནས་ལོ་བརྒྱ་ཕྲག་མང་པོ་དཀའ་ངལ་མང་པོ་འདྲ་བོ་ཅིག་མྱངས་ནས་ད་དེ་ཅིག་སླེབས་ཡོད་རེད། ད་དེའི་གི་དཀའ་ལས་མང་པོ་གི་བརྒྱབ་པ་གི་དེའི་ལོ་རྒྱུས་ད་ག་ནང་བཞིན་ལོ་རྒྱུས་གཅིག་པོ་ཅིག་རྩ་ཆེན་པོ་ཅིག་ཕན་ཐོགས་ཡ་མེད་པ་ཅིག་མེད་པ་འདྲ་བོ་ཅིག་དངོས་གནས་ད་ལྟའི་འཛམ་གླིང་འདི་ནང་ལ་རྒྱལ་བ་རིན་པོ་ཆེ་གསུངས་ནང་བཞིན་བྱས་ནས་བྱམས་པ་དང་སྙིང་རྗེ་དར་ཡ་དེ་འཛམ་གླིང་གནས་མ་བསྡད་ལ་ཧ་ཅང་གལ་ཆེན་པོ་ཅིག་ཆགས་དུས་སྐབས་སུ་ཅིག་བསམ་བློ་གཏོང་ཕྱོགས་སྐོར་ཡིན་ནའི་ད་བྱམས་པ་སྙིང་རྗེ་གི་ཅིག་དཔྱད་པ་བྱས་ནས་ཅིག་སྐྱེ་ཡ་གི་ཤེས་ཡོན་འདི་དང་དེ་ཅིག་ནོར་བུ་འདི་དེ་ལ་ཡོད་རེད། ད་དེ་ལོ་རྒྱུས་ཐོག་ནས་རྩ་ཆེན་པོ་ཡིན་པ། རྒྱ་གར་ཁོ་རང་གི་གཞུང་གི་ཐོག་ནས་འདི་ཅིག་འདི་རྒྱ་གར་རང་གི་ནོར་བུ་ཅིག་ཡིན་པ་ཧ་གོ་བ། ཨ་ནི་ཅིག་འཛམ་གླིང་གནས་ཡ་ལ་ཕན་ཐོགས་ཡོད་པ། དེའི་ལོ་རྒྱུས་འདི་ང་ཚོ་གི་ཅིག་འཆར་གཞི་དང་དཔག་པའི་གི་འགྲེལ་བཤད་ཡག་པོ་ཅིག་བརྒྱབ་ནས། ཅིག་འགྲེལ་བཤད་འདྲ་བོ་ཅིག་བརྒྱབ་ནས་འཆར་གཞི་དེ་ཅིག་རྒྱ་གར་གཞུང་ལ་ཕུལ་བ་ཡིན་ནའི་ད་ཕྱི་རྒྱལ་མིའི་ཅིག་ཚོགས་པ་ཁག་ལ་ཕུལ་བ་ཡིན་ན་དཔལ་འབྱོར་གྱི་དེ་ཚོ་འགྲིག་འགྲོ་གི་རེད་བསམ་གི་འདུག་དེ་གི་ཐོག་ནས་ང་གི་སྤོབས་པ་སྐྱེ་ཡ་དེ་ག་རེ་ཡོད་ཞུ་ལབ་ན། ལོ་རྒྱུས་དང་ཅིག་གནད་འགག་དང་འཛམ་གླིང་འདི་ནང་ལ་ཕན་ཐོགས་པ་གི་ཧ་གོ་དེ་དགོས་སོ་གི་ཡིན་ནའི་ད་འདི་བཤད་པ་མེད་ཞེས་གདེང་ཚོད་དེ་ཡོད་ཙམ་གྱི་འགྲིག་མ་རེད། ཡིན་ནའི་དཀའ་ངལ་100%ཐམ་པ་ཧ་ཅང་མང་པོ་ཡོད་རེད་ང་ཚོ་རོ། ཡིན་ནའི་ང་ཚོ་གི་ལས་ཀ་བྱེད་མཁན་ཚོ་གི་བསམ་བློ་ནང་ལ་དངོས་གནས་ཅིག་ལོ་རྒྱུས་འདི་དྲན་དམིགས་ཡུལ་འདི་དྲན་པ་ཡིན་ན། དེ་གི་རྐྱེན་གྱིས་ང་ཚོ་ང་རང་ཚོ་གི་ཅིག་སྒེར་གྱི་ཐོག་ནས་ལས་ཀ་དང་ཨ་ནི་ནང་པའི་ཐོག་ནས་དང་ལས་ཀ་མང་པོ་ཅིག་ཡོད་རེད། ཡིན་ནའི་འདི་གི་ཐོག་ནས་ང་རང་སེམས་ཤུགས་འཕར་ཡ་དེ་ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་དང་བླངས་མཁས་པ་མང་པོ་ཅིག་འདི་ལ་ཐུགས་སྣང་བྱེད་མཁན་མང་པོ་ཤར་རེད། དོ་སྣང་བྱས་པ་གཅིག་པོ་མ་རེད། གཞིས་ཆགས་ནང་ལོགས་ལ་ཕན་ངེས་མང་པོ་ཞིག་བྱུང་རེད། དཔེར་ན་བཤད་ན་ཟླ་ཉིན་སྤྱི་ཟླ་12འཛམ་གླིང་དངུལ་ཁང་གི་ཨེ་ཤ་ནང་ལོགས་ལ་སའུ་ཐི་ཨེ་ཤ་ནང་ལོགས་མཐོ་ཤོས་ད་ཅིག་རི་ཊ་ཡར་གནང་། དེ་ནས་ཕར་རྒྱ་གར་ལ་གཞིས་ཆགས་ནང་ལོགས་ལ་དཔེ་བདུན་ཕྲག་གཉིས་རིང་ག་ལ་འཆར་གཞི་དེ་ལ་རོགས་པ་བྱེད་མཁན་ཁོ་རང་ཕེབས། ཕྱི་རྒྱལ་མིའི་གནད་འགག་མཁས་པ་མང་པོ་ཅིག་ཕེབས་ཡོད་རེད་ལགས། ལགས་སོ། ད་ད་ལྟ་ཅིག་ཁྱེད་ཀྱིས་གསུངས་སོང་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་ཚོ་ག་དུས་ཡིན་ནའི་མཇལ་འཕྲད་གནང་བའི་སྐབས་སུ་དཔལ་ནཱ་ལེནྡྲ་ལ་གི་བརྒྱུད་པའི་གི་ད་ལྟ་བོད་པའི་གི་ད་ལྟ་ཅིག་བསམ་པའི་གི་དཔལ་ཡོན་ཅིག་ཡོད་རེད། དེ་དཔེ་ཕྱུག་པོ་རེད། ད་འདི་ང་ཚོས་གི་རྒྱུན་འཛིན་བྱེད་དགོས་རེད། ང་ཚོས་རྒྱུན་འཛིན་བྱས་པ་མ་ཚད་འཛམ་བུ་གླིང་ཐོག་ལ་དཔེར་ན་གཅེས་ནོར་ཅིག་ཆགས་བསྡད་ཡོད་རེད། བདག་པོ་ཡག་པོ་རྒྱག་དགོས་རེད་ཟེར་ཏེ་ཁྱེད་ཀྱི་ལས་འཆར་དེ་དངོས་གནས་དྲང་གནས་ད་ཅིག་དེ་ད་ཅིག་གཅེས་ནོར་ཡག་པོ་བྱེད་ཐུབ་ཡ་གི་རྨང་གཞི་ཤུགས་ཆེན་པོ་ཅིག་དེ་འདྲ་ཆགས་ཡོང་གི་ཡོད་རེད། ཡང་ལས་འཆར་འདི་གི་དཔལ་ནཱ་ལེནྡྲ་གསུངས་ཡོང་དུས་དེ་དང་མཉམ་དུ་ལ་ཡང་ཅིག་བོད་སྐད་ཡིག་འདི་ལ་ཅིག་གོང་འཕེལ་གཏོང་ཐུབ་ཡ་གི་ཅིག་རོགས་འདེགས་གནང་ཐུབ་ཡ་གི་དེ་འདྲ་འདྲ་པོ་ཅིག་ཆགས་ཡོང་གི་འདུག་ད་ད་ལྟ་ང་ཚོས་གི་ད་ཅིག་གོ་བ་ལ་ལེན་པ་ཡིན་ན། ཕ་གི་ལ་ད་ལྟ་ཅིག་དཔལ་ནཱ་ལེནྡྲ་གི་སློབ་གཉེར་བྱེད་ཡུལ་བསྟི་གནས་ཅིག་འཛམ་བུ་གླིང་ཐོག་ལ་ད་ཅིག་འདི་ཕ་གི་ལ་འགྲོ་ན་ཡོད་རེད། ཚང་མ་ཡོད་རེད་ཟེར་ས་གི་སྐད་གྲགས་ཡོད་ཡ་གི་དེ་འདྲ་ཅིག་བཟོ་ཡ་དང་། ཨ་ནི་འདི་དང་མཉམ་དུ་ལ་ཅིག་ས་གནས་དེ་བོད་མཐུན་རྐྱེན་དེ་ཚོ་ཡར་རྒྱས་བཏང་འགྲོ་ཡ་དང་དེ་འདྲ་འདྲ་པོ་ཅིག་གི་ཕལ་ཆེར་ཅིག་ཡིན་ས་རེད་བསམ་ས་གི་བསམ་བློ་ཅིག་དེ་སྐབས་སུ་ཅིག་ཚོར་བ་དང་དེ་འདྲ་ཅིག་སླེབས་ཀྱི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱི་གཞིས་ཆགས་སྲ་བརྟན་ཟེར་ཡ་གི་སྲིད་བྱུས་ཡོད་དེ་རེད། ཨ་ནི་ད་ལྟ་འདི་དང་མཉམ་དུ་ལ་ཡང་ཅིག་རང་ཁ་རང་གསོ་ཟེར་ཡ་ཅིག་ཡོད་དེ་ཡོད་རེད། དེ་ཐོག་ལ་ད་ལྟ་གི་འདི་གི་ཤུགས་ལ་ཡང་ཅིག་ཕན་ཐོགས་ཡོང་ཡ་གི་གཞི་རྩ་ཆགས་ཀྱི་ཡོད་རེད་པས། 100%ཐམ་པ་ལའང་། ད་ཅིག་ང་ཚོ་གི་ད་ལྟ་ཞུས་ནང་བཞིན་སྤྱིར་བཏང་ཅིག་ང་རང་གི་དམིགས་ཡུལ་འདི་ད་ང་ཚོ་དང་བླངས་བྱེད་མཁན་ད་ཕྱི་རྒྱལ་ན་ཡིན་ནའི་ད་ང་ཚོ་ཡིན་ནའི་ད་མི་ཅིག་ཕྱུག་པོ་བཟོ་ཡ་གི་དམིགས་ཡུལ་གང་ཡང་མ་རེད། ཡུལ་སྐོར་སྤྲོ་འཆམ་ཡོང་ཡ་དོན་དག་ལ་དམིགས་ཡུལ་མ་རེད། ང་ཚོ་གི་དམིགས་ཡུལ་གལ་ཆེ་ཤོས་དེ་ནཱ་ལེནྡྲ་སྟེང་ནས་བོད་པའི་ཆོས་དང་རིག་གཞུང་ཉར་ཡ་ཅིག་རེད་བ། ད་དེ་ཉར་ཚབ་ལ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་ཐོག་ནས་ག་རེ་ཐབས་ཤེས་བྱས་འདུག་དཔལ་འབྱོར་ཡར་རྒྱས་གཏོང་ནས་ག་རེ་འཕྲོད་བསྟེན་ཐོག་ནས་ག་རེ་བྱུང་ན། ད་དེ་ཅིག་ག་རེ་ལབ་ན་འདི་ ནཱ་ལེནྡྲ་སྟེང་ནས་བཟོ་ཡག་ལ་ཁོ་གནས་ཡག་ལ་རོགས་རམ་གྱི་ཐོག་ནས་གནས་ཐུབ་ཀྱི་རེད་བསམ་མི་འདུག་རོགས་རམ་གྱི་ད་ཅིག་ག་ལ་སྦྱིན་བདག་གི་ཐོག་ནས་ནི་གཏིང་ཟབ་པོ་ཡག་པོ་གནས་ཐུབ་མ་རེད། དེ་ཅིག་ག་ལ་དཔལ་འབྱོར་གྱི་ཐོག་ནས་ཁོ་གཏིང་ནས་སེམས་གཏིང་ནས་ཆགས་ནས་ཁོ་དཔལ་འབྱོར་གྱི་ཅིག་ཨ་རིའི་ནང་ལ་ཀོ་ལེཇ་ཊའུན་དེ་ཡོད་རེད། ཁོ་རང་གི་རོགས་རམ་མེད་པ་ཐོག་ནས་གནས་ཐུབ་པ་ཡིན་ན་གནས་དེ་བརྟན་པོ་འདྲ་བོ་ཅིག་དེ་བསྡད་ཐུབ་ཀྱི་རེད་བསམ་ད། ཅིག་དཔལ་འབྱོར་གྱི་ཐོག་ནས་བརྟན་པོ། ཆབ་སྲིད་ཀྱི་ཐོག་ནས་བརྟན་པོ་བསྡད་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་དེ་ཡིན་དུས་སྐབས་སུ་གི་རང་བཞིན་གྱིས་རྡ་རམ་ས་ལ་བོད་གཞུང་གི་ཐོག་ནས་ནི་རང་ཁ་རང་གསོ་དེ་ཚོ་ཚང་མ་རང་བཞིན་གྱིས་དོན་དག་ཅིག་འགྲུབ་འགྲོ་གི་རེད་བསམ་འདུག་ང་ཚོ་དམིགས་ཡུལ་དེ་ད་ལྟ་རང་ཁ་རང་གསོ་གི་དམིགས་ཡུལ་དེ་མ་རེད། དམིགས་ཡུལ་དེ་ནཱ་ལེནྡྲ་སྟེང་ནས་བོད་པའི་ཆོས་དང་རིག་གཞུང་ཉར་ས་ཡོད་བསམ་ཡིན་ནའི་ཞོར་ལས་ད་རང་ཁ་རང་གསོ་ད་དེ་ཚོ་ཚང་མ་དོན་དག་ཅིག་འགྲུབ་འགྲོ་གི་རེད་བསམ་འདུག་ལགས་སོ། སྤྱིར་བཏང་ང་འདི་ཅིག་ཞུ་ན་བསམ་སོང་། ང་ཚོ་གི་སྤྱིར་བཏང་ང་རྒྱལ་རབས་ཐོག་ནས་ལ་དོ་སྣང་འགྲོ་ཅིག་ང་ཚོ་ལོ་རྒྱུས་ཐོག་ནས་ང་ཚོ་གི་བོད་པ་ལ་སྦྱིན་བདག་གི་ཐོག་ནས་ང་ཚོ་དཀའ་ངལ་ཅིག་འཕྲད་ཡོད་མ་རེད། སྔོན་མ་སོག་པོ་སྦྱིན་བདག་རྒྱལ་པོ་མང་པོ་ཅིག་གིས་ང་ཚོ་རོགས་རམ་ཞུ་བྱས་ཡོད་རེད། མན་ཇུ་གིས་བྱས་ཡོད་རེད། ད་ག་འདྲ་ཆབ་སྲིད་བསྡད་ནས་མ་བསྡད་ནས་ཐོག་ནས་ནི་སྦྱིན་བདག་གི་དཀའ་ངལ་ཅིག་བྱུང་མ་རེད། ཨ་རི་ནང་ལོགས་ཡིན་ནའི་ཨ་མི་རི་ཀ་གཞུང་ནས་སྦྱིན་བདག་ཤུགས་ཆེ་བོ་རེད། རྒྱ་གར་གཞུང་ནས་རེད། ང་ཚོ་བོད་པ་འབུམ་གཅིག་དང་ཕྱེད་ཀ་མ་ཤི། དཀའ་ངལ་འཕྲད་ས་ག་པར་རེད་དེ། དཀའ་ངལ་འཕྲད་ས་དེ་ང་ཚོ་གི་ནུས་པ་གི་ད་ཅིག་ཐབས་ཤེས་བྱེད་སྟངས་ད་ཅིག་བསམ་བློ་གཏོང་ཕྱོགས་ཀྱི་འགྱུར་བ་བཏང་མ་བཏང་གི་རྐྱེན་ངན་ཅིག་འཕྲད་ཀྱི་འདུག་བསམ་གྱི་འདུག་ར། དེ་ཐོག་ནས་ལ་ང་ཚོ་གི་སྒྲིག་འཛུགས་དེའི་སྒྲོམ་གཞི་ད་ཅིག་བསམ་བློ་གཏོང་ཕྱོགས་ད་དེའི་ཐོག་ལ་འགྱུར་བ་འདྲ་བོ་ཅིག་བཏང་བ་ཡིན་ན་ང་ཚོ་ཅིག་ཧྲ་ཏག་ཏག་ཆགས་འགྲོ་གི་རེད་བསམ་འདུག་ཨ་རིའི་ནང་ལོགས་ལ་བོད་པ་སླེབས་པ་དང་ད་ཅིག་སོ་སོ་སོ་ཅིག་ག་ལ་གང་ས་མགྱོགས་པོ་རང་ཡར་ལངས་ཐུབ་ཀྱི་རེད་བ། ལགས་སོ། འདི་བྱས་ནས་ང་ཚོ་གི་ཅིག་སྒྲོམ་གཞི་དེ་ཅིག་ད་ཅིག་དོན་དག་ང་ཚོ་ཐབས་ཤེས་བྱེད་སྟངས་ཀྱི་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན་ང་ཚོ་རང་ཁ་རང་གསོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ཕ་གི་མོན་གྷོ་འདོད་རྒུ་གླིང་གི་གནད་འགག་གཅིག་དེ་ཡང་གཞིས་ཆགས་བོད་པ་གི་གཞིས་ཆགས་གཞན་དང་འདྲ་བ་ཕ་གི་ཡང་རྒྱ་གར་གཞུང་གི་ངོས་ནས་ཀྱི་སྲུང་སྐྱོབ་ཀྱི་ཡོད་བསྡད་པའི་གི་ས་ཁུལ་འདྲ་པོ་ཅིག་ཟེར་དུས་ཕྱི་རྒྱལ་གྱི་མི་དེ་ཚོ་ཡང་འདི་ནང་ལ་ཡང་འཛུལ་ཡ་ལ་དམིགས་བསལ་གྱི་ཆོག་མཆན་ཞུ་དགོས་ཡ་འདྲ་པོ་དེ་འདྲ་ཅིག་རེད་འདུག་བ། ཨ་ནི་འདི་དང་མཉམ་དུ་ལ་ཡང་ཅིག་གཞིས་ཆགས་ཁག་ལ་སྤྱིར་བཏང་གློག་དང་ཆུ་གི་དཀའ་ངལ་དེ་འདྲ་ཡོད་རེད། དེ་འདྲའི་གི་གདོང་ལེན་དེ་ཚོ་སེལ་ཡ་ལ་གདོང་ལེན་དེ་ཚོ་ཅིག་དཀའ་ངལ་ག་ཟེར་དགོས་རེད་ཅིག་ནུས་པ་ལ་ཐབས་ཤེས་འདྲ་པོ་ཅིག་འཚོལ་ཡ་ལ་དཀའ་ངལ་ཡོང་གི་མ་རེད་བ་དེ་ཚོ་ལ། ཡོད་རེད། སྤྱིར་བཏང་ང་ཚོས་ཀྱི་རྒྱ་གར་དཔེ་བཞག་ན་ཅིག་ཕྱི་ལོགས་ནས་ཕྱི་རྒྱལ་ཚོ་གཞིས་ཆགས་སྡེ་བ་ལ་ཕེབས་པ་ཡིན་ན་PAP་ལབ་ནས་པར་མིཊ་ཅིག་བཟོས་ཏེ་ཟླ་བ་གསུམ་བཞི་ཙམ་ཅིག་དགོས་ཀྱི་རེད། ད་སྤྱིར་བཏང་ཅིག་ད་ཅིག་ས་ཆ་དེ་གི་ང་ཚོ་གི་དམིགས་ཡུལ་དེ་ནཱ་ལེནྡྲ་སྟེང་ནས་བྱས་ཨ་ནི་ཅིག་ད་ལྟ་ཞུ་ན་ད་ལྟ་ཅིག་ད་ཅིག་སློབ་གཉེར་ཁག་ད་མང་པོ་ཅིག་ད་95%་ལྷག་བོད་པ་མ་རེད། རྒྱ་གར་མི་རིགས་ཆགས་འགྲོ་གི་རེད། ཨ་ནི་སོག་པོ་300་ལྷག་ཡོད་རེད། ཨ་ནི་ཅིག་དཔལ་འབྱོར་དང་རྒྱུ་མཚན་གྱི་ཐོག་ནས་ཡིན་ནའི་ད་ས་ཆ་དེ་གནས་སྟངས་དེ་འགྱུར་བ་ཐོག་ནས་ད་PAP་པར་མིཊ་དེ་རང་བཞིན་གྱིས་ཁོ་མེད་པ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་བསམ་ནང་ལ་ཁོ་ཅིག་དོན་དག་བདེ་བ་ཁོ་རང་ཆགས་འགྲོ་གི་མ་རེད་རོ། ལགས་སོ། ད་ག་ནང་བཞིན་གྱི་དོན་དག་གི་དེ་ང་ཚོ་གི་ལས་ཀ་ཅིག་ཆུ་དང་འཕྲོད་བསྟེན་སྐོར་ང་ཚོ་ཅིག་ལས་ཀ་ཅིག་ལས་འགུལ་ཅིག་འགོ་བཙུགས་ཚར་རེད། དེ་འདྲ་དེ་ཨ་རི་ནང་ལ་ཡོད་པ་ཚོགས་པ་ཅིག་གི་ད་ལོ་རིང་ག་ཌོ་ལར་ཁྲི་ལྔ་གི་འབབ་ཀྱི་འཆར་གཞི་ཅིག་འཁྱེར་ཤོག་ད་དེའི་སྐོར་ང་ཚོ་གི་ཆུ་གི་སྐོར་དམིགས་བསལ་དོ་སྣང་བྱེད་མཁན་དང་འཕྲོད་བསྟེན་སྐོར་ལས་ཀ་བྱེད་མཁན་ཅིག་ཉམས་མྱོང་ཡོད་མཁན་གཞིས་ཆགས་ནང་ལོགས་ལ་འཕྲོད་བསྟེན་ཁོ་ན་ཨེམ་ཆི་དགའ་ལྡན་བྱང་རྩེ་དོན་གྲུབ་བཀྲ་ཤིས་ལགས་ཀྱིས་འགན་འཁྱེར་གནང་གི་ཡོད་རེད། ཆུ་གི་སྐོར་ནི་ཕྱག་ལས་གནང་མཁན་ཁ་ཤས་ཡོད་རེད། འདི་ནང་ལ་དམིགས་བསལ་ཅིག་ར་སྟོད་དྲུང་ཡིག་བཀྲ་ཤིས་དྭགས་པོ་ལགས་ཁོ་རང་ཐུགས་སྣང་ཞེ་དྲག་ཡག་པོ་ཕྱག་ལས་གནང་གི་འདུག་ད་ཁོང་ཚོས་ཀྱི་ཅིག་དམིགས་ཡུལ་དེ་པའི་ལོཊ་པྲོ་ཇེཀ་ལས་ཀ་འདྲ་བོ་ཅིག་བྱས། ད་དེ་ཅིག་ལས་ཀ་དེ་ཅིག་མཉམ་ཞུགས་བྱས་ནས་ལས་ཀ་ཅིག་བྱས་ནས་ཅིག་ཆུ་གི་དཔེ་བཞག་ན་དཀའ་ངལ་དེ་ཅིག་དགོན་པ་གཅིག་གི་ཆུ་གི་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད། དགོན་པ་ཁ་ཤས་ཀྱིས་མཉམ་ཞུགས་ཐབས་ཤེས་འདྲ་བོ་ཅིག་བྱས། ཨ་ནི་འཆར་གཞི་གི་དང་དཀའ་ངལ་དེ་ཅིག་ཡག་པོ་ཅིག་ཧ་གོ་ནས་ཨ་ནི་འཆར་གཞི་རྒྱ་ཆེ་ས་དེ་ཨ་ནི་རྒྱ་གར་གཞུང་ལ་ཡིན་ནའི་ད་སུ་ལ་ཕུལ་དགོས་ནས་འཆར་གཞི་འདི་བྱས་ནས་ཕུལ་ཡ་རེད། དེ་ན་གཞོན་གྱི་དཀའ་ངལ་ཅིག་ཡོད་རེད། ད་ལོ་ཆུང་བ་ཅིག་འཛོམས་ས་མེད་པ་ད་ཨ་ནི་ཅིག་འཕྲོད་བསྟེན་ཐོག་ནས་ཡིན་ནའི་ད་ཨ་ནི་ཅིག་ཤེས་ཡོན་ཐོག་ནས་ད་དེའི་སྐོར་ལ། ང་ཚོས་ཡང་དེ་ཚོགས་པ་གཅིག་གིས་ཌོ་ལར་འབུམ་གཅིག་གི་འཆར་གཞི་ཅིག་འཁྱེར་ཤོག་གསུངས་རེད། ཅིག་ན་གཞོན་ཅིག་ཀོ་མུ་ནི་ཊི་སྤྱི་ཁང་སོགས་ཅིག་བཙུགས་ས། ད་དེའི་ནང་ལོགས་ལ་མཉམ་འབྲེལ་གྱི་ས་ཆ་ཅིག་ཕུལ་གྱི་ཡིན། ཨ་ནི་ད་ལྟ་ཨ་ནི་མོན་གྷོ་སྐྱིད་སྡུག་ནིའུ་ཡོག་ནང་ལ་མི་འཐུས་མི་150་ཡོད་རེད། ད་ཁོང་ཚོ་ཕྱི་ཟླ་11་ནང་ལ་ཁོང་ཚོ་གི་ཅིག་པར་ཊི་དང་ཅིག་དངུལ་བསྡུ་རུབ་བྱས་ནས་ཅིག་ཐབས་ཤེས་གནང་། ད་ཁོང་ཚོས་དངུལ་བསྡུ་རུབ་བྱས་པ་དེ་གིས་ཁོང་ཚོས་ཀྱི་ཅིག་འཆར་གཞི་བཟོ་ཡག་གི་ཐོག་ནས་ཡིག་ཆ་ཅིག་བཟོ་གི་རེད། ལགས་སོ། ད་འདི་བྱས་ཨ་ནི་ཁོང་ཚོས་ཀྱི་མཉམ་ཞུགས་བྱས། ད་འདིའི་ནང་ལ་གལ་ཆེ་ཤོས་དེ་ཁོང་ཚོས་ག་རེ་བྱེད་དགོས་རེད་ལབ་ན་ཅིག་མོན་གྷོ་ནང་ལ་ཕྱི་ལོགས་བསྡད་མཁན་ཚོ་ནང་ལོགས་བསྡད་མཁན་ཚོ་ཚོགས་པ་ཁག་ཅིག་མཉམ་ཞུགས་ཀྱི་ལས་ཀ་བྱེད་ཡ་ཅིག་འཆར་གཞི་ཆུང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 ་ནང་ལ་འགོ་ཅིག་བཙུགས་འགྲོ་དགོས་རེད། ད་ག་ནང་བཞིན་ཆུ་གི་ཐོག་ནས་མཉམ་ཞུགས་ལས་ཀ་འཕྲོད་བསྟེན་གྱི་ཐོག་ནས་མཉམ་ཞུགས་ལས་ཀ་ མཉམ་ཞུགས་ཀྱི་ལས་ཀ་དེ་ང་ཚོ་ཧ་ཅང་སྐྱོ་བོ་རེད་བརྗོད་རེད། ནང་ཚོ་ཞུ་ན་དེ་འཆར་གཞི་ཆུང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 ་ཅིག་མཉམ་ཞུགས་ལས་ཀ་ཅིག་འགོ་བཙུགས། ད་འདི་བྱེད་དུས་སྐབས་སུ་འཆར་གཞི་རྒྱ་ཆེ་ས་གི་རོབ་ཀྱི་འཆར་གཞི་ཅིག་བཟོས་ཡོད་རེད། ད་འདི་ནང་ལོགས་འཆར་གཞི་དེ་གཏིང་ཟབ་འགྲོ་ཡ་དང་མཉམ་ཞུགས་ཐོག་ནས་འཆར་གཞི་གཏིང་ཟབ་འགྲོ་ཡ་ནས་ལས་ཀ་ཅིག་བྱེད་ཐུབ་ན་ཨ་ནི་ང་ཚོ་གི་ཅིག་འཆར་གཞི་ཅིག་རྒྱ་གར་གཞུང་གི་འཆར་གཞི་སྔོན་མ་ནས་ཡིན་ན་འཆར་གཞི་ཆེ་ཤོས་ཅིག་འཁྱེར་ཤོག་ཚུར་གསུངས་སོང་ར། ཨ་ནི་ང་ཚོ་གི་ཕུལ་ཡ་གི་འཆར་གཞི་ཅིག་བཏིང་གི་ཡོད། ལགས་སོ། ད་ད་ལྟ་འདས་པའི་གི་ལོ་བཞི་དང་ཕྱེད་ཀ་ལྷག་ཙམ་ནང་ལོགས་ལ་ཁྱེད་རྣམ་པ་གི་ག་ལ་གང་འཚམ་ཅིག་གི་ཅིག་གོམ་པ་མདུན་སྤོས་བྱེད་ཐུབ་ཡོད་རེད། ད་འབྱུང་འགྱུར་ལོ་གཅིག་གཉིས་ནང་ལོགས་ལ་ལས་དོན་འདི་འགྲུབ་ཡ་རེད་ཟེར་གི་དམིགས་སུ་བཀར་ནས་ཅིག་ལས་དོན་དེ་འདྲ་འདྲ་བོ་ཅིག་ཡོད་རེད་པས། ཨ་ནི་ཅིག་མདུན་སྐྱོད་བྱེད་ཡ་གི་འགྲོ་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་རེད། ཨ་ནི་དེ་བར་དུ་ད་ལྟ་གི་ལས་འཆར་དེ་ནང་ལོགས་ལ་ཁྱེད་ཀྱི་གནད་དོན་གཅིག་ད་གལ་ཆེ་ཤོས་གཅིག་ཁྱེད་རང་གི་འགྲུབ་སོང་གནད་འགག་ཆེན་པོ་ཞེ་པོ་ཅིག་དཔེ་དེ་ཕར་བརྒལ་ཐུབ་སོང་བསམ་བསམ་འདྲ་བོ་གི་དེ་འདྲའི་ཁྱེད་ཀྱི་དཔེ་མཚོན་དང་ཐོག་ནས་ཞུ་ཡ་ཡོད་ན། ཡ། སྤྱིར་བཏང་ད་ལྟ་གལ་ཆེ་ཤོས་ང་དགའ་བོ་ག་རེ་བྱུང་སོང་ལབ་ན་ད་ཅི་ནས་ཞུ་ནས་ཤེས་བྱས་ནས་ཅིག་ང་ཚོ་གི་སྒྲིག་འཛུགས་ཅིག་བཟོས་ཡོད་རེད་བ། ད་འདིའི་ནང་ལོགས་ཅིག་མཁན་རིན་པོ་ཆེ་ཚང་མས་འཆར་གཞི་འདི་ལ་ཐུགས་སྣང་ཡོད་བ། ད་ག་ནང་བཞིན་ཅིག་ས་གནས་ཀྱི་མཉམ་འབྲེལ་དང་ཅིག་ཨ་ནི་དེའི་ནང་ལོགས་ཅིག་ས་གནས་དོན་གཅོད་མཉམ་ཞུགས་ཀྱི་ལས་ཀ་ཅིག་ཤུགས་ཆེ་ཆུང་དུ་དཔག་ཏུ་མ་བཟོད་བྱས་ནས་ཚང་མས་མཉམ་ཞུགས་ཀྱི་ཐོག་ནས་ལས་ཀ་བྱེད་ཡག་གི་ཞོར་བ་དེ་ཅིག་འགོ་ཅིག་བཙུགས་ཡོད་རེད། ད་ང་ཚོས་དེ་མདུན་ལ་ད་ལྟ་དེ་སྐུ་མདུན་དང་མཉམ་དུ་ལ་སྐོར་པ་བྱས་ཡོད་རེད། དེ་ནང་ལོགས་ལ་ད་ད་ལྟ་དེ་ཤར་རྩེ་མཁན་ཟུར་རིན་པོ་ཆེ་དེ་གསུང་དགོས་རེད་བ། ལགས་ལགས། མཁན་ཟུར་རིན་པོ་ཆེ་རེད། ད་ད་ནང་བཞིན་མཁན་རིན་པོ་ཆེ་ད་མཁན་ཤར་རྩེ་ནས་རེད། ད་ནང་བཞིན་སྒོ་མང་བློ་གསལ་གླིང་ཨ་ནི་གཞན་པ་གདན་ས་ཁག་བྱང་རྩེ་ཚང་མ་ནས་ཡོད་རེད། ཨ་ནི་ད་ནང་བཞིན་རྣམ་རྒྱལ་ཚེ་རིང་ལགས་ཕ་གིའི་དཀྱིལ་མ་ནང་ལ་བཞུགས་མཁན་ཁོ་རང་ཅིག་མེ་ནེ་ཇིང་ཀོ་མི་ཊི་ནང་ནས་མཉམ་འབྲེལ་གྱི་འགན་འཛིན་ཁོ་རང་སྐུ་ལས་ཞེ་དྲག་སྐྱོན་གནང་གི་འདུག་ར། ཨ་ནི་ཅིག་དེ་ཚོ་ང་ཚོ་ཟླ་ཉིན་ཞེ་གཉིས་སྐུ་མདུན་ལམ་རིམ་སྦེལ་ཀོབ་ནང་འདི་སྐབས་སུ་ང་ཚོ་མཇལ་ཡ་གོ་སྐབས་བྱུང་སྟེ། ཨ་ནི་ཅིག་ད་ལྟ་གི་དོན་དག་ཆེ་ཤོས་དེ་ང་རང་བསམ་ན་འདི་འགྲུབ་སོང་བསམ་གྱི་འདུག་ཨ་ནི་ཅིག་ག་ལ་དམིགས་ཡུལ་དེ་གཅིག་རེད། དམིགས་ཡུལ་དེ་ང་ཚོ་ནཱ་ལེནྡྲ་གཏིང་ནས་བཟོ་ཡ་དམིགས་ཡུལ་བྱས། ཨ་ནི་དེ་མཉམ་ཞུགས་བྱས་ཐབས་ཤེས་བྱས། ད་ཅིག་ ནུས་པ་སྣ་སྤུངས་བྱས་འདུག་པ་དང་། ད་ཅིག་མཐོང་ས་ད་ཆེ་ཤོས་དེ་ད་ང་ཚོ་ལམ་ཁ་དེ་ཌོ་ལར་རྒྱ་གར་སྒོར་མོ་ད་ལྟ་ཅིག་ཨ་རི་ཌོ་ལར་འབུམ་5་གི་འཆར་གཞི་ད་རྒྱ་གར་ཁྲོ་རོར་2་འདྲ་བོ་ཅིག་ཆགས་འགྲོ་གི་རེད། ད་ལམ་ཁ་དེ་རྦད་དེ་ཡག་པོ་ཡག་ཐག་ཆོད་བཟོས་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ད་ལྟ་དེ་ཅིག་ནས་ཞུ་ནས་བཞིན་བྱས་ནས་ཅིག་མི་གཏན་འཇགས་འགྲོ་སོང་བཏང་ཡ་དེ་ཚང་མ་ལས་ཁུངས་དང་ཚང་མ་ང་ཚོ་བྲིས་ཡོད་རེད། ད་ལོ་རྗེས་མ་དང་ལོ་གཉིས་རིང་ག་ལ་དོན་དག་ཅིག་ཆུ་དང་འཕྲོད་བསྟེན་དང་དེ་འདྲ་གི་ངས་ཞུས་ན་གཞོན་ནུ་གི་ཅིག་སྤྱི་ཁང་བཙུགས་ཡ་ཅིག་དེ་ཚོ་ད་ལོ་ཕལ་ཆེར་གཉིས་གསུམ་འགོར་གི་རེད་བསམ་གི་འདུག་ད་དེ་འདྲ་གི་ང་ཚོ་གི་ཞུ་ན་ཞུ་ཅིག་གཞིས་ཆགས་ཀྱི་མཐའ་མ་ཐག་གཅོད་མཁན་དེ་ག་བ་གང་མགྱོགས་མགྱོགས་འགྲོ་མ་འགྲོ་དེ་གཞིས་ཆགས་རང་གིས་ཐག་གཅོད་ཀྱི་རེད། ཁོང་ཚོའི་ནུས་པ་ལ་དཔག་པའི་ང་ཚོས་འགྲོ་ཡ་རེད། ལགས་སོ། ལགས་སོ། ད་ཡིན་ནའི་གི་ཁོང་ཚོའི་ནུས་པ་ལ་དཔག་པའི་ངས་འདུག་སེ་ལྟ་དུས་སྐབས་སུ་ལོ་གཉིས་གསུམ་བཞི་རིང་ག་ལ་ཅིག་འཆར་གཞི་ཆུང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 ་དེ་ཚོ་འགྲུབ་ཐུབ་རེད། མ་གཞི་འཆར་གཞི་རྒྱ་ཆེ་ས་དེ་ད་ལྟ་ང་གི་ཁོང་འགྲུབ་ཀྱི་རེད་བསམ་གྱི་མི་འདུག་ལགས་སོ། ད་སྐར་མ་གཅིག་མ་གཏོགས་མེད། ད་ལྟའི་སྐབས་སུ་གཞིས་ཆགས་དེ་ཚོ་ནང་ནས་ན་གཞོན་དེ་ཚོ་མེད་ཅིག་ཕྱི་ལོགས་ལ་ཕར་རང་འགྲོ་ཡ་གི་གཞིས་ཆགས་ཧ་ལམ་སྟོང་འགྲོ་ཡ་གི་དེ་འདྲའི་གི་དཀའ་ངལ་ཅིག་འཕྲད་སྡོད་ཀྱི་ཡོད་རེད། ཁྱེད་རྣམ་པ་ཚོ་གི་ལས་འཆར་དེ་ཡག་པོ་ཞིག་འགྲུབ་པ་ཡིན་ན་ཚུར་འཁོར་ས། དཔལ་འབྱོར་གྱི་ཐོག་ནས་ཚུར་ལྟ་ས་ཡོད་བསྡད་ས་དེ་འདྲའི་གི་ཅིག་ཡོང་ཡ་གི་གཞི་རྩ་འདྲ་པོ་ཅིག་ཡོད་ན། 100%་ལགས། ཁོ་སྤྱིར་བཏང་དེ་འདྲ་གི་ང་ཚོ་དམིགས་ཡུལ་དེ་ད་ནཱ་ལེནྡྲ་ད་འདི་ཞུ་བ་ཡིན་ནའི་འཆར་གཞི་ཡག་པོ་འདྲ་པོ་ཅིག་བཏིང་ཚར་བ་ཡིན་ན་ག་ཆགས་ཀྱི་རེད་ལབ་ནས་དཔལ་འབྱོར་གྱི་ཐོག་ནས་ནི་ས་ཆ་དེ་གི་གོང་ཚད་ཡར་ཅིག་འཕར་འགྲོ་གི་རེད། སྤྱིར་བཏང་ད་ཅིག་ད་ག་ནང་བཞིན་ས་ཆ་དེ་ཡོང་འབབ་དེ་ཡར་ཡོང་ས་ཅིག་དཔལ་འབྱོར་ཐོག་ནས་ཅིག་ད་ཡུལ་སྐོར་སྤྲོ་འཆམ་རང་བཞིན་གྱི་འབྲེལ་བ་ཅིག་ཆགས་འགྲོ་གི་རེད། ཡོང་ས་ཅིག་ཆགས་འགྲོ་གི་རེད། དཔལ་འབྱོར་གྱི་ཐོག་ནས་ཅིག་འཁྲུག་པོ་དང་ལྷུག་པོ་ག་ལ་གང་འཚམ་བྱུང་ན་གཞོན་ནུ་མང་ཆེ་ཕྱི་ལོགས་འགྲོ་བའི་རྒྱུ་མཚན་དེ་དཔལ་འབྱོར་ལ་ཐུག་ཡོད་རེད། ཨ་ནི་ལས་ཀ་བྱེད་ཡག་གི་ཅིག་དབྱིངས་ཡོད་གི་གོ་སྐབས་མེད་པ་རྐྱེན་གྱིས་ཆགས་འགྲོ་གི་རེད། ལགས་སོ་ལགས་སོ། རང་བཞིན་གྱིས་ཚུར་གནས་ད་ག་ནང་བཞིན་ཕྱི་ལོགས་ཀྱི་མི་ཅིག་མཁས་པ་མང་པོ་ཅིག་ཐོན་འདོད་ཡོང་གི་ཡོད་རེད། ཨ་ནི་ཐོན་འདོད་ཅིག་ས་ཆ་དེ་གནད་འགག་ཡོད་པ་ཧ་གོ་བ་ཡིན་ན་ཕྱི་ལོགས་ནས་ཚུར་ཡོང་གི་ཡོད། ཨ་ནི་ད་ག་ནང་བཞིན་ཅིག་རྒན་གསོ་ཁང་བཙུགས་ཡ་ད་འདི་གོ་སྐབས་འདི་མང་པོ་ཐོན་ཡོང་གི་རེད་བསམ་གྱི་འདུག། ཐུགས་རྗེ་ཆེ། དེ་རིང་ང་ཚོ་དུས་ཚོད་རྐྱེན་པས་ཞུ་ས་འདི་ན་བཞག་གི་དེ། ཨ་ནི་ད་ལྟ་ཅིག་མོན་གྷོ་འདོད་རྒུ་གླིང་ལེགས་བཅོས་ཀྱི་ལས་འཆར་སློབ་སྟོན་པ་ཨ་ནི་ཚེ་དབང་རྣམ་རྒྱལ་ལགས། དེ་རིང་ང་ཚོའི་ལས་རིམ་ནང་ཞུགས་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྡོ་རྗེ་དགྲ་འདུལ་ལགས། ལགས་སོ། ལགས་སོ།